ད་ནུབ་སྒོ་སྲུང་བའི་དཔའ་བོ་རེད་དེ། ཡང་རོང་སའི་ལྷ་རྒོད་འབུམ་ལི་རེད་ལ། ད་དགའ་བདེ་ཆོས་སྐྱོང་བེར་ནག་རེད་དང་། ཡང་སོག་བློན་སྟག་དམར་སྟོབས་ཆེན་རེད་གཉིས། ཡང་སྟོབས་རྒྱལ་རིན་ཆེན་གྲགས་པ་རེད་གསུམ། ཡང་ཤེར་བློན་དཔའ་བོ་ཆོས་འགྲུབ་རེད་བཞི། ད་རང་བོ་ལས་དམག་ཞྭ་མཐིལ་གཟིགས་ཤིག་རྫོང་ནུབ་སྒོ་ནོན་ཤོག་ཧ་ཡེ་རེ་བུ། ད་བྱང་སྒོ་སྲུང་བའི་དཔའ་བོ་རེད་དེ། ཡང་འཇང་སའི་གཡུ་ཁྲི་གོང་རྒྱལ་རེད་ལ། ད་འཆམ་ཁེབས་དཔའ་བོ་གཡུ་ལྷ་རེད་དང་། ཡང་ཨ་གྲགས་ཉི་མ་གྲགས་པ་རེད་གཉིས། ཡང་རྨུ་ལུ་དཔོན་པོ་གྲགས་བཙན་རེད་གསུམ། འབྲི་ལྷ་བུ་མི་རྒོད་བསམ་འགྲུབ་རེད་བཞི། ད་རང་འོག་ལས་དམག་ཞྭ་མཐིལ་གཟིགས་ཤིག་རྫོང་བྱང་སྒོ་ནོན་ཤོག་ཧ་ཡེ་རེ་བུ། རང་སོ་སོའི་ཕྱོགས་བཞིའི་སྒོ་མོ་རེ་ནས། ད་དམིགས་རྒྱུད་མ་ཤོར་གཟབ་གཟབ་གཟིགས་ཤིག་ཡང་དེ་ནས་གེ་སར་རྒྱལ་པོ་རེ་ངས། ད་རྫུ་འཕྲུལ་ངང་ནས་མཁའ་ལ་རེ་སྐྱོད། ད་དམིགས་རྒྱུད་མགོ་སྐེ་ལོ་ངེས་རེ་བྱེད། ཡང་སྤྱིར་དཔོན་སྟག་རོང་སང་བློན་རེ་གསུམ། ད་རིན་ཆེན་དར་ལག་མི་ཆུང་རེ་ལྔ། ཡང་རྗེས་རྗེས་རྗེས་ལ་ཤར་ནས་རེ་ཤོག་ཡང་དེ་ནས་ཚེས་པ་15་རེ་ལ། ཡང་བྲིས་རྫོང་འབེབས་པའི་དུས་ལ་རེ་བབ། ད་འཛམ་གླིང་སྐྱིད་པའི་བདེ་ལ་རེ་བཀོད། ད་དམིགས་ཡུལ་ཆོས་ལ་བསྒྱུར་ནས་རེ་སུ། ད་རུང་མི་འགོར་རང་ཡུལ་རེ་འགྲོ། ཡང་འདིར་ཚོགས་ཐུགས་ལ་དེ་ལྟར་ཅིག་ཞོག་སྐུ་རྗེས་འཛམ་གླིང་གེ་སར་ནོར་དགྲ་འདུལ་གི་དུ་གསུངས་འདིའི་དཔའ་ཐུལ་ཐམས་ཅད་ཀྱི་མངོན་པར་བལྟས་ལས། རང་རང་གི་ཐ་སོ་བོ་ཁས་བླངས་ཡས་དེ་ཉི་མ་གི་འདི་ར་བྲོས་སོང་ཟིག་ཉི་མ་དེའི་ཕྱིར་ཉིན་ནམ་གུང་ཙམ་ཟིག་ནས་དམག་དོང་གི་བརྡ་བྱུང་ནོ་ར། རི་གནས་དུ་ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་དྲངས་ཡས། འབུམ་དམག་ཐམས་ཅད་པོ་བཤད་རེ། ནམ་ས་ནོ་ར་མཉམ་དུ། དམག་གི་རྒྱལ་པོའི་ཕོ་བྲང་སེང་གེ་འཇང་རྫོང་དུ་ཨ་ལོང་ལྟར་དུ་བསྐོར་རེ། ཐོག་མར་ཤར་སྒོ་ནས་ལྷ་སའི་དགྲ་བླ་རྩེ་བརྒྱུད་དུ། རྟ་འདོ་བ་ཤ་སྟག་གི་གོང་བ་བུད་ལས། ཁྲར་ཆེན་གཉིས་ཕུག་ཟིག་བཅོ་ནས། རྣོན་པོ་ཡ་ཟུར་སྐམ་ཕྲན་དེ་དཔའ་ལོང་ངན་རྒྱ་རེ། མཆན་ཁེབས་བཞི་ར་ཡི་ལེགས་གཤིན་རྗེ་གི་སྲོག་ལ་རྔམ་པ་ལྟར་དུ་མཆོང་ཡིན་འཇོག་གོ་གི། ལྷོ་ཕྱོགས་ཀྱི་སྒོ་ཁ་ཚ་ན། གླང་སེར་བའི་ཉི་འབུམ་དར་ཡག་ཏུ། རྟ་འདོ་བ་ངང་བ་གསེར་སྒོ་གི་སྟེང་གི་རལ་གྲི་ལག་བཟུང་བས། མཆན་ཁེབས་དང་བཅས་པ་བཙན་རྒོད་ཐང་ལ་རྒྱུག་པ་ལྟར་དུ་མཆོང་གོ་གི། ནུབ་སྒོ་ཚ་ན། རོང་སའི་ལྷ་རྒོད་འབུམ་ལི་དུ་རྟ་འདོ་བ་མཚན་མར་རླུང་ཕྱོགས་ཀྱི་སྟེང་ང་བུད་ལས། ཁྲིམས་མདུང་དར་ཁྲ་ཞིག་མོ་དུ་བཟུང་བས། མཆན་ཁེབས་ཉིན་མགོ་བཞི་ར་ཡི་ལས། གཟར་རྒོད་གཡང་ནས་རྒྱུག་པ་ལྟར་མཆོང་གོ་གི། བྱང་ཕྱོགས་ཀྱི་སྒོ་ནང་ན། འཇང་སའི་གཡུ་ཁྲི་གོང་རྒྱུད་དུ། རྟ་འདོ་བ་སི་ར་འཕུར་ཞིག་གི་གོང་གི། རལ་གྲི་སྡིག་པ་ཤ་ཟན་དུ་བཟུང་བས། མཆན་ཁེབས་ཉིན་མགོ་བཞི་ར་ཡི་ལས། གླག་ནག་གཟན་ལ་འགྱིམ་པ་ལྟར་དུ་མཆོང་བས། འདམ་འཕེན་སེ་ར་འབུམ་འབུམ། ཀི་སོ་གི་གནམ་ས་གེ་གེ། རྒྱོབ་སོལ་གཡུ་འབྲུག་ཅག་ཅག་གི་འཐབ་དུས། ནང་ནས་དམག་མང་ར་སྨུག་རྒྱུ་དང་བཅས་པའི། འདམ་མཚོན་ཧ་ཅང་མང་བོ་ཟིག་འཕངས་ཡས། གླང་དམག་60་ར་ཟིག་བསད་བཏང་ཟིག་ཧ་ར་སྨུག་དམག་གསུམ་བཞི་ཟིག་མ་གཏོགས་གནོད་པ་ཆེན་པོ་ཟིག་བསྐྱལ་ཐུབ་གི་མེད་ནོའི་སྐབས་དེ། སྐུ་རྗེ་སེང་ཆེན་ཁོང་རིགས་རྟ་འདོ་བ་སྐྱིད་མགོ་འཕེལ་བའི་གོང་གི། དགྲ་བླའི་གོ་མཚོན་སྣ་དགུ་རེ་རེ་སྐུ་ལ་རྫོགས་ཤིང་། བལྟས་ན་གཉིད་ཀྱིས་མི་བཟོད་ནི་ཟིག་བསམ་ན་སེམས་ཀྱིས་མི་ལོང་ནི་ཟིག་གི་གཟི་བརྗིད་དང་ལྡན་ནས་ལས། བར་སྣང་གི་སྨུག་གི་ཕོ་བྲང་གི་རྩེ་མོ་ཞོན་དུས། མདོ་རྒྱུད་སྐྱིད་མགོ་ལས་ཡར་བ་དུ་རྒྱ་ཁྲ་ཟིག་ག་སྤྲུལ་ལས་དཔོན་བོད་ཀྱི་འཛུལ་བཏང་ཟིག་དེ་ནས་སྨུག་གི་ཉི་མ་བཙན་གྱིས་དེ། རྒྱལ་མཆོག་སེང་ཆེན་བར་སྣང་གི་ཞོན་ནས་ཡོང་ནོ་རིག་གིས། མྱི་འདི་ད་གེ་སར་ཟེར་རྒྱུ་དེ་ད་རེད། དེ་རིང་ད་གཅིག་ཤི་གཅིག་ལུས་ཟིག་མ་ཡིན་ན་བསམ་མེ། ང་རྒྱལ་གྱི་སྡིག་པའི་ནད་མཐུ་ལས། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི་གདོང་བླངས་ཡེ། སྨུག་གི་ཉི་མ་བཙན་གྱིས་དེ་གཏམ་གི་མཐའ་མ་གི་གླུ་འདི་བླངས་ནི་རེད། འོ་ན་ཡང་གླུ་བཟོ་ལ་ཐ་ལ་ད་ཐ་ལ་ཅིག་རེད་ཡ། ཡང་ཐ་ལ་གླུ་ཧ་ཡི་ད་ལེན་ལུགས་ཅིག་རེད་ཡ། ཡང་ཉི་ཟླ་འབྲི་བའི་ད་དགོང་དུ་ཅིག་ནས། ཡང་ཝེར་མ་མེ་ཐང་ད་ཁྲ་འོག་ཅིག་མཆན་ཡ། ཡང་ཆུ་འཛིན་འཁྲིགས་པའི་ད་ཞ་ཡི་ཅིག་ནས། ཡང་ལྷ་ཆེན་དབང་ཕྱུག་ད་ཆེན་པོ་ཅིག་མཆན་ཡ། ཡང་སྨུག་གི་རི་བོ་ད་བྲག་བཙན་ཅིག་ནས། ཡང་བླ་རི་ཁམས་གསུམ་ད་རྡུལ་འཇོམས་ཅིག་མཆན་ཡ། ཡང་དེ་རིང་རྒྱལ་བོ་ད་གྲོགས་ལ་ཅིག་བྱོན་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་ཕོ་བྲང་སེང་གེ་ད་འཇང་རྫོང་ཅིག་ནས་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ཡང་སྨུག་ཡུལ་སྟོབས་ཀྱི་ད་རྒྱལ་བོ་ཅིག་ལ་ཡ། མྱིང་འབོད་ན་ཉི་མ་ད་བཙན་རྒྱལ་ཅིག་ཟེར་ཡ། སྟོབས་མངའ་ཐང་ཅན་གི་ད་རྒྱལ་བོ་ཅིག་ཡིན་ཡ། ཡང་ལས་དང་ཐམ་གི་ད་རྩེ་ཡག་ཅིག་ཡིན་ཡ། བོན་བྱ་ཁྲ་བསྟན་པའི་ད་མངའ་བདག་ཅིག་ཡིན་ཡ། ཡ་ཨ་ཙི་ཧམ་པ་ད་ཆེ་ལུགས་ཅིག་ལ་ཡ། ཡང་གནམ་འོག་གི་ད་གཏམ་དཔེ་ཅིག་ལ་ཡ། ལྷ་བླ་མའི་བསམ་རྒྱུ་ད་ཆེ་ལ་ཅིག་བསམ་ཡ། ཡང་དཀར་ནག་ཤན་དེ་ད་མ་འབྱེད་ཅིག་ན་ཡ། ཡང་མྱི་མགོ་སྐོར་སྐོར་ད་རང་ཉིད་ཅིག་འཕང་ཡ། དེའི་མཐའ་མ་དམྱལ་བའི་ད་ནང་དུ་ཅིག་སྐྱེ། གོང་དཔོན་པོའི་བསམ་རྒྱུ་ད་ཁྲིམས་ལ་ཅིག་བསམ་ཡ། ལས་བདེན་རྫུན་དབྱེ་འབྱེད་ད་མ་ཤེས་ཅིག་ན་ཡ། ཡང་དགའ་ལས་ཤེས་ཤེས་ད་རང་ཉིད་ཅིག་འཕང་ཡ། དེའི་མཐའ་མ་ཧ་ལ་ད་འཕེན་ངེས་ཅིག་རེད་ཡ། སྟག་ཤ་རའི་བསམ་རྒྱུ་ད་ཇག་ལ་ཅིག་བསམ་ཡ། ཡང་ཁྲག་ལག་རྐྱང་གསུམ་ད་མ་འཛོམས་ཅིག་ན་ཡ། ཡང་མྱི་རྒྱུ་ཟེར་བའི་ད་རང་ཉིད་ཅིག་འཕང་ཡ། དེའི་མཐའ་མ་སྲོག་མགོ་ད་འཆོར་རབས་ཅིག་ཡོད་ཡ། མ་བུ་མོའི་བསམ་རྒྱུ་ད་གནས་ལ་ཅིག་བསམ་ཡ། ཡང་འགྱོ་འདུག་མཁས་པ་ད་མ་ཤེས་ཅིག་ན་ཡ། ཡང་རོགས་དལ་ཆེ་ན་ད་རང་ཉིད་ཅིག་འཕང་ཡ། དེའི་མཐའ་མ་གནས་མགོ་ད་འཆོར་རབས་ཅིག་ཡོད་ཡ། དཔེ་དེ་ལས་བདེན་ཟིག་ད་གང་ན་ཅིག་ཡོད་ཡ། ཡ་ཁང་ཐོག་བྱུང་བའི་ད་གླེན་པ་ཅིག་ཆོ་ཡ། གླང་གེ་སར་ཨམ་དེ་ད་ལས་ཀྱང་ཅིག་ཡིན་ཡ། སྟོབས་རྫུ་འཕྲུལ་ཡོད་མདོག་ཆོ་བར་སྣང་ཅིག་སྒྲོལ་ཡ། ཡང་མ་ངན་ཨ་ཕ་ད་ན་ཟིན་ཅིག་དང་ཡ། ང་སྨུག་གི་ཉི་མ་ད་བཙན་རྒྱལ་ཅིག་གཉིས་ཡ། ཡང་ཧ་ཆེ་མ་རྒྱུ་ད་འདྲ་ལེགས་ཅིག་མིན་ཡ། ད་འོན་ཀྱང་གླང་དམག་ད་ཚུར་འགུལ་ཅིག་འདི་ཡ། ཡང་དགོས་དོན་རྩ་བ་ད་ཆི་ཟིག་ཅིག་རེད་ཡ། ང་སྨུག་གི་ཧ་ཡང་ད་81ཅིག་དང་ཡ། ཡང་ནང་བློན་དཔའ་བོ་ད་26ཅིག་སྟེ་ཡ། ཡང་དམར་རྩི་ཆག་ལ་ད་འདྲེས་ནས་ཅིག་བྱུང་ཡ། ཡང་རྒྱལ་སྲས་ནམ་མཁའི་ད་ལོ་འདྲེ་ཅིག་སྟེ། ཡང་ཐག་ནག་ཤ་ལས་ད་བཙོན་དུ་ཅིག་བཟུང་ཡ། ཡང་རྒྱ་ཚ་རོང་ཚ་ད་སྣང་ངི་ཅིག་གསུམ་ཡ། ཡང་ཉ་ཚ་གཟིགས་འཕེན་ད་འབྲུག་རྒྱལ་ཅིག་དྲུག་ཡ། ཡང་དེ་དྲུག་སྨུག་ཡུལ་ད་ཤོར་ལེ་ཅིག་ཨམ་ཡ། ཡང་མ་ཡིན་དེ་འདི་ད་ཅི་འདྲ་ཅིག་རེད་ཡ། ཡང་སྨུག་ལང་ཡུལ་འཁྲུག་ད་ལོ་གསུམ་ཅིག་བྱས། ཡང་རྒྱལ་ཁག་11ད་ཁ་ཡ་ཟིག་བྱས་ཡ། ཡང་དེ་སྔ་འགག་ཚ་ཁྱོད་མ་རིག་ཅིག་བར་ཡ། ཁྱོད་དེ་རིང་འགག་ཚ་ད་གང་ནས་ཅིག་ཡོང་ཡ། ང་ཨ་ཕོ་ཁྱོའི་མགོ་བོ་སྐེ་ད་མ་ལངས་བཅུག་ན་ཡ། ང་སྨུག་རྒྱུད་དག་པའི་ད་ཅི་ལ་ཅིག་ཕན་ཡ། ཁྱོད་དེ་རིང་རྒྱུ་འབྲས་ད་འཁོར་ལེ་གཅིག་རེད་ཡ། ངའི་ལག་ཏུ་བཟུང་བའི་ད་རལ་གྲི་གཅིག་འདི་ཡ། ཡང་ལྕགས་ནག་གཟི་འོད་ད་ཁམ་དྲུག་ཅིག་ཟེར་ཡ། ཡང་དེ་རིང་འགག་ཚ་ད་ཁྱོད་ལ་ཅིག་གཡུག་ཡ། ཡང་གླང་དཀར་དཔོན་པོ་ད་དེ་སོ་ཅིག་ཨང་ཡ། ཡང་གོ་ན་སྣ་བའི་ད་བུ་རམ་ཅིག་ལ་ཡ། ཡང་མ་གོ་སྙིང་གི་ད་མཛེ་རུ་ཟིག་ཤེས། མིག་གི་ཉི་མ་བཙན་གྱི་བཀག་ལ་དུ་ལངས་དུས། སྐུ་རྗེས་འཛམ་གླིང་གེ་སར་ཁོང་རིག་གི། རལ་གྲི་དད་པ་ལན་མེད་དུ་བྱེད་ཙམ་དཔའ་རེད། ཡ། ཁོ་རེ་སྨུག་རྒྱུད་ལྕགས་ཆེན་པོ། དེ་རིང་སེང་ཆེན་ང་ལ་ཉོན། ཁྱོད་གསོད་པའི་ཤན་པ་མ་བསྒོམ་པར། འདྲེན་པའི་བླ་མ་ཡིན་པར་བསྒོམ། ངས་དག་པའི་ཞིང་དུ་དྲངས་པས་ཆོག་གསུངས་ནས། གླིང་རྗེ་གེ་སར་རྒྱལ་པོ་གི་དཔའ་གླུ་ཐུང་ཐུང་འདི་གསུངས་ནི། འོ་ན་ཡང་ཀ་ལ་ལ་ཐ་ལ་ཐ་ལ་ཅིག་རེད་ལ་ཡ། ཡང་ཐ་ལ་ལ་ཡི་ལེན་ལུགས་ཅིག་རེད་ལ་ཡ། ད་སྟེང་ཕྱོགས་ལྷ་ཁམས་ཡངས་པ་རེ་ནས། ཡང་ཚངས་པ་ལྷ་དམག་འབུམ་གྱི་རི་སྐོར། ད་སྨུག་རྒྱུད་འདུལ་བའི་གྲོགས་ལ་རེ་ཞོན་ཡ། ཡང་བར་སྣང་གཉན་གྱི་ཡུལ་ཕྱོགས་རེ་ནས། ཡང་གཉན་སྟག་དགྲ་བླ་འབུམ་གྱི་རི་སྐོར། ཡང་སྨུག་རྒྱུད་འདུལ་བའི་གྲོགས་ལ་རེ་ཞོན། ཡང་འོག་ཕྱོགས་ཀླུ་ཁམས་ཡངས་པ་རེ་ནས། ཡང་ཀླུ་རྒྱལ་ཀླུ་དམག་འབུམ་གྱི་རི་སྐོར། ཡང་སྨུག་རྒྱུད་འདུལ་བའི་གྲོགས་ལ་རེ་ཞོན། ད་གཞན་ཡང་སོ་ཏོར་ཡོད་དོ་རེ་ཅོག། ད་དེ་རིང་སེང་ཆེན་གྲོགས་ལ་རེ་ཞོན། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་སྨུག་གི་ཕོ་བྲང་རྩེ་མོ་རེ་ནས། ཡང་ང་འདྲ་ང་ངོ་མ་ཤེས་རེ་ན། ང་སངས་རྒྱས་སྟོང་གི་ཐུགས་སྲས་རེ་ལ། ཡང་རིགས་གསུམ་མགོན་པོའི་རྣམ་སྤྲུལ་རེ་ཡིན། ད་བདུད་ཆེན་18་ཁ་གནོན་གཅིག་ཡིན། ང་སྔ་རོ་གསོད་པའི་ཤན་པ་རེ་ཡིན། ང་ཕྱི་རོ་འདྲེན་པའི་བླ་མ་གཅིག་ཡིན། ད་གདོང་གི་གེ་སར་རྒྱལ་པོ་རེ་ང་། ད་སྨུག་རྒྱུད་ཁྱོད་ཀྱི་གཤེད་མ་རེ་ཡིན། ཡང་ལྷ་ཕྲུག་གེ་སར་ང་ཉིད་རེ་དང་། ད་བདུད་ཕྲུག་ཉི་མ་བཙན་རྒྱལ་རེ་གཉིས། ད་འདྲ་འདྲ་ཟབ་ཡང་ང་རང་རེ་གཉིས། དེ་མི་འདྲ་གེ་སར་རྒྱལ་པོ་གཅིག་ང་། སྟོབས་རྫུ་འཕྲུལ་མེ་ཆ་རྡེབ་རྡེབ་གཅིག་ཡིན། ལུས་སྤྲུལ་བསྒྱུར་ནམ་མཁའི་གློག་དང་རེ་འདྲ། མྱི་ང་ལ་འགྲན་ཡ་འོ་ན་རེ་མེད། ཡང་དེ་སྔ་རྫོང་ཆེན་11་རེ་དེ། ཡང་མ་ཐུལ་ལུས་པ་མ་ཡོད་རེ་ན། ངས་མ་དྲང་བཞག་གསུམ་ཅི་ལ་གཅིག་ཡོད། ང་མ་ནི་སྙན་ལ་དར་ལས་གཅིག་འཇམ། ད་མ་ཐུབ་དགྲ་ལ་ང་འཚེར་ལས་གཅིག་རྩུབ། མྱི་ང་ལ་ཅོ་རི་སྙིང་ཟིག་རེ་ཐོག། ནང་ཅོ་ཅོ་ཉེ་བ་མཐའ་ནས་རེ་སྐྱོང་། ཕྱི་རུ་བ་དགྲ་ཡི་ཐོ་བ་རེ་ཡིན། ཡང་དེ་ནས་ཉོན་དང་སྨུག་རྒྱུད་གཅིག་ལགས། ད་སྨུག་གླིང་གཡུལ་འཁྲུག་ལོ་གསུམ་གཅིག་བྱས། ད་ཐང་རྒྱལ་བྱ་ཆེན་ཐང་བ་རི་གསུམ་ཡ། ཡང་དཔའ་བློན་སོག་བློན་ཆུ་ཐལ་རི་དྲུག་ཡ། གླིང་དཔའ་ཐལ་མྱི་དྲུག་བསད་ནས་ཅིག་འདུག་ཡ། ཡང་དེ་ལན་ད་ལྟ་སྤྲོད་རྒྱུ་ཅིག་ཡིན་ཡ། ཁྱོད་སྨུག་རྒྱལ་ཕྱི་རུ་འགྲོ་ས་ཅིག་མེད་ཡ། རྫོང་ཕྱོགས་བཞི་དཔའ་རྟུལ་ངར་མི་ཅིག་བཟུང་ཡ། ད་འབུམ་དམག་མང་བོ་མཐའ་ནས་རེ་སྐོར་ཡ། ངའི་ལག་ན་བཟུང་བའི་རལ་གྲི་རེ་འདི་ཡ། ད་དད་པ་ལན་མེད་ཀུན་གྱིས་རེ་ཤེས་ཡ། ཡང་དེ་རིང་སྨུག་རྒྱལ་ཁྱོད་ལ་རེ་འདུག་ཡ། ཁྱོད་རིན་ཆེན་ནོར་ལ་མ་ཆགས་རེ་ཞིག་ཡ། ད་འདི་ཡང་སྒྱུ་མའི་ནོར་རྫས་ཅིག་ཡིན་ཡ། ཁྱོད་མར་མེད་ཕྱོགས་ལ་མ་ཆགས་རེ་ཞིག་ཡ། ད་འདི་ཡང་སྡིག་པའི་གྲོགས་པོ་ཅིག་ཡིན་ཡ། ད་འདོད་ཆགས་ཞེ་སྡང་གཏི་མུག་རེ་གསུམ་ཡ། ད་འདི་གསུམ་འཇིག་རྟེན་འཁོར་བའི་ཅིག་ལས། ད་མ་ཞེན་མ་ཆགས་ཧ་ཡི་རེ་བུ་ཡ། ད་རིག་པ་ཆོས་ཀྱི་དབྱིངས་སུ་རེ་གཏོད་ཡ། ད་རང་ངོ་རང་གིས་ཤེས་པར་རེ་གྱིས་ཡ། ད་འཛམ་གླིང་སེང་ཆེན་ང་ཉིད་རེ་ལ་ཡ། ཁྱོད་གསོད་པའི་ཤན་པ་མ་སྒོམ་རེ་བར་ཡ། ད་འདྲེན་པའི་བླ་མ་ཡིད་ཆེས་རེ་སྒོམ་ཡ། ད་གེ་སར་ང་ལ་དད་པ་རེ་བྱོས་ཡ། ད་དམྱལ་བ་མི་གཏོང་ཁས་ལེན་རེ་བྱེད་ཡ། ད་དག་པའི་ཞིང་དུ་དྲངས་པའི་རེ་ཆོག་ཡ། ད་ཤ་ཁྲག་དགྲ་བླ་ཝེར་མ་ཅིག་མཆོད་ཡ། ད་མཆོག་གསུམ་ལྷ་ཡི་བྱིན་མཐུ་རེ། ཡང་སྨུག་རྒྱལ་དག་ཞིང་དྲང་དུ་རེ་གསོལ་ཡ། ད་གོ་ན་རྣ་བའི་བདུད་རྩི་རེ་ལ་ཡ། ད་མ་གོ་གླུ་ལ་སྐྱོ་རབས་ཅིག་མེད་ཡ། གླིང་རྗེ་གེ་སར་རྒྱལ་པོ་གིས་སྨུག་གི་རྒྱལ་པོ་ལམ་སྟོན་གི་གླུ་དེ་གསུངས་ན་ར། སྨུག་རྒྱལ་དེ་གླེན་ཞིང་རྨོངས་པ་ཡིན་ནོའི་སྟབས་ཀྱིས། དད་པ་སོགས་ཡིད་ལ་མེད་ལ། ངར་རྒྱུ་གི་རྒྱུག་གིས། རལ་གྲི་དེ་སྐུ་རྗེ་གེ་སར་རྒྱལ་པོ་ལན་ལྔ་གཡུག་ཟིག་ར། སེང་ཆེན་ནོར་བུ་དགྲ་འདུལ་ཁོང་རིགས་འཇའ་ལུས་གི་སྐུ་སྣང་སྟོང་སྟོང་བ་ཉིད་དུ་ཡོད་ནོའི་སྟབས་ཀྱིས། བར་སྣང་སྟོང་བ་ཡི་གོ་ནོ་མ་གཏོགས་ཐོགས་ས་མེད་སོང་ཟིག། དེ་ནས་སྐུ་རྗེ་གེ་སར་ནོར་བུ་དགྲ་འདུལ་ཁོང་རིགས་ཀྱིས་རལ་གྲི་དད་པ་ལན་མེད་དུ་ལན་གསུམ་གཡུག་ཐོག། སྨུག་གི་ཉི་མ་བཙན་རྒྱལ་གྱི་མགོ་མྱིང་འདོགས་འདྲོག་པ་བཞིན་དུ་ཐར་ར་གཡུག་བཏང་ཟིག། བོན་བྱ་ཁྲ་གི་བསྟན་པའི་བདག་པོ། བོན་བྱ་སེར་གི་གཤེད་མ། བདུད་རྒྱལ་ཉི་མ་རྒྱལ་པོ་དེའི་ཉི་མ་འདི་བཏང་ནི། དེ་ནས་སེང་ཆེན་ནོར་བུ་དགྲ་འདུལ། འཛམ་གླིང་གེ་སར་རྒྱལ་པོ། རྒྱལ་མཆོག་མི་ཡི་ཉི་མ་ཁོང་རིགས་ཀྱིས། སྨུག་གི་ཉི་མ་བཙན་རྒྱལ་གྱི་རྣམ་ཤེས་དེ་བྱང་ཕྱོགས་ཤམ་བྷ་ལ་དྲངས་བཏང་། གཞན་ཡང་སྨུག་གླིང་གཡུ་འབྲུག་གི་ཚུན་ཆད་དུ། འབུ་ཅོག་མ་བསད་པ་ལ་སོགས་པ་ཐམས་ཅད་པོ། བདེ་ཆེན་གྱི་ཞིང་དུ་བྱིའུ་ཆུ་དབུར་རྡོ་གི་འདྲོག་པ་ལྟར་དུ་དབུར་དུ་རེ་དྲངས་བཏང་ཟིག། གླིང་གི་དཔའ་རྟུལ་འདས་སོང་ནོ་ཐམས་ཅད་པོ། འོག་མིན་འདྲ་མངོན་དགའ། ལྕང་ལོ་ཅན་འདྲ་གསང་བདག་དཔའ་རི་ལ་སོགས་པ་དག་པའི་ཞིང་དུ་དྲངས། དེ་ནས་རྒྱལ་མཆོག་སེང་ཆེན་ཁོང་རིགས་ཀྱིས། རྫོང་ཐོག་གི་ལྷ་བསང་ཟིག་བཏང་དུས། ཤར་ལྷོ་ནུབ་བྱང་གི་དཔའ་རྟུལ་ཐམས་ཅད་ཀྱི་རྫོང་སྒོ་གཏོར་རེ་ནང་ང་ཇི་ལྟར་གྱི་འཛུལ་བས། ཤར་དམག་ཐམས་ཅད་ཀྱིས་ཡང་གླིང་གི་དཔའ་རྟུལ་ཐམས་ཅད་ལ་མགོ་འབུལ་ཡས་ནས། དེ་ནས་གླིང་གི་དཔའ་རྟུལ་ཚང་མ་མཁང་ཐོག་ཏུ་ཐོན་དུས། མཁར་ཐོག་གི་ཐུག་ཁྲ་ར། རི་དར་དང་བཅས་པ་མགོ་མཇུག་བསྒྱུར་རེ་ཐར་ར་གཡུག་གི། གླིང་ཡུལ་གྱི་དམག་དར་སེང་གེ་ཁ་སྤྲོད་དུ་ཕྱོགས་བཞི་བཙུགས་གི། འདིའི་སྐབས་འདི་མ་ཡུམ་སྲས་མོ་གཉིས་ཀྱིས། སྨུག་གི་ཉི་མ་བཙན་གྱིས་བསད་བཏང་ནོ་རིགས་ཀྱིས་སྙིང་ལ་ཚེར་མ་ལྟ་བུའི་ཟུག་པ་བྱུང་རུང་། ད་ཕྱིར་ར་ལོན་སྤྲོད་རྒྱུ་གི་ཕོད་པ་ནི་སུ་ཡང་མེད་གི། དེའི་ཕྱིར་དུ་སེང་ཆེན་ན་མགོ་བཏགས་སྐྱབས་བཅོལ་ན་ཅིག་དྲག་རྒྱུ་རེད་བསམ་མས། མ་བུ་གཉིས་ཀ་བང་མཛོད་གི་ནང་ང་སོང་བས། ནོར་བུ་བསམ་འཕེལ་ར་འབེན་དར་ཡ། ཀེ་ཀེ་རི་ར་གསེར། དངུལ་ར་ཟངས། ལྕགས་ར་མི་མིན་དང་བཅས་པ། དངོས་པོ་ཚད་མེད་པ་རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི་སྐུ་མདུན་ན་འབུལ་བས། ཕྱག་མང་བོ་འཚལ་ཡས། གླུ་འདི་མ་ཡུམ་གི་སེང་ཆེན་རིན་པོ་ཆེ་ཞེས་ནི་རེད། འོ་ན་ཡང་ཨ་ལ་ལ་ཐ་ལ་ཐ་ལ་ཅིག་རེད་ལ་ཡ། ད་ཐ་ལ་གླུ་ཡི་ལེན་ལུགས་ཅིག་རེད་ལ་ཡ། ད་མིག་གི་ཡུལ་གྱི་བསོ་དོར་རེ་རྣམས་ཡ། ད་དེ་རིང་དམའ་མོའི་གླུར་ན་རེ་འཁྲུངས་ཡ། ས་འདི་ཡི་ས་ངོ་མ་ཞིག་རེད་ན་ཡ། འདི་མིག་གི་རྒྱལ་པོའི་ཕོ་བྲང་ཅིག་རེད་ལ་ཡ། ད་ང་འདྲ་ང་ངོ་མ་ཞིག་རེད་ན་ཡ། སྲས་ལྕམ་སྲིང་གཉིས་ཀྱི་སྐྱེ་ཡུམ་རེད་ལ་ཡ། ང་མ་ཡུམ་ཞེས་སུ་ལ་སྒྲོལ་མ་རེད་ཟེར་ཡ། ཡང་དེ་ནས་སོན་དང་རིན་པོ་རེ་ཆེ་ཡ། ད་གླང་དཀར་སྙིང་དཀྱིལ་གེ་སར་རེ་རྒྱལ་ཡ། དུས་དེ་རིང་མཇལ་ནོ་ངོ་མཚར་རེ་ཆེ་ཡ། དུས་རྟག་ཏུ་མཇལ་བའི་གསོལ་བ་རེ་འདེབས་ཡ། ང་ཡུམ་སྲས་རྗེས་སུ་བཟུང་དུ་རེ་གསོལ་ཡ། ད་ཧ་རི་དར་གྱི་མདུན་སའི་རི་དེ་ཡ། ཡང་བསམ་འཕེལ་ནོར་དང་བེ་འདར་རི་ཡ། ཡང་ཀེ་ཀེ་རི་དང་མན་ཤེལ་རི་སོགས་ཡ། ཡང་མི་མིན་གསེར་དངུལ་ཟངས་ལྕགས་རི་རིགས་ཡ། ད་གཞན་ཡང་དངོས་པོའི་ཚན་གྲངས་རེ་ཆེ་ཡ། ད་མང་བའི་ས་གཞི་མི་ཁྱབ་རེ་ཀྱང་ཡ། ད་རེ་འདུན་ཆེ་འབུ་འབུ་ལག་རེ་ན་ཡ། ཡང་ཅི་འདོད་དངོས་གྲུབ་སྩལ་དུ་རེ་གསོལ་ཡ། ད་ཞི་བ་རྒྱལ་བོའི་བུ་ལ་རེ་ཞུ་ཡ། ཡང་ཕྱི་རྟེན་མེད་ན་ཁྲིམས་དང་རེ་འགལ་ཡ། ད་ངེད་རང་མ་བུ་གཉིས་པོ་རེ་ནི་ཡ། ད་སེང་ཆེན་རྗེ་ལ་མགོ་འབུལ་རེ་ཞུ་ཡ། ཚེ་ད་གང་སྐྱོབ་པའི་དཔོན་པོ་རེ་དང་ཡ། ད་ཕྱི་མ་འདྲེན་པའི་བླ་མ་རེ་ལགས་ཡ། ད་ལུས་ངག་ཡིད་གསུམ་ཁྱོད་ལ་རེ་འབུལ་ཡ། ད་མིག་ལང་ཤེས་ཀྱི་ཡོ་ལང་རེ་འདི་ཡ། ད་མི་ཡག་མན་མུ་ཤལ་ལེ་གཅིག་ཡིན་ཡ། ད་གླིང་ལ་མགོ་འབུལ་བྱེད་དགོས་རེ་བཤད་ཡ། ཡང་དེ་ལྟ་སྔོན་གྱི་ལས་དབང་རེ་ལ་ཡ། ཡང་མིག་གིས་བསྟན་པ་འཆོར་ལེ་ཅིག་བྱུང་ཡ། ད་ཨ་མའི་སྲས་འོག་གླིང་གི་རེ་བཟུང་ཡ། རྗེ་གེ་སར་སྐྱབས་འཇུག་ཆེན་པོ་རེ་ཡ། སྲས་ཧམ་ཁར་གཟུང་འཛིན་ཆགས་པ་རེ་ཞུ་ཡ། ད་སྲས་མོ་གླིང་བའི་ཁྲི་རྐྱང་རེ་རུང་ཡ། གནས་བུ་མོའི་གནས་དབུ་ཆོད་ལེ་གཅིག་དགོས་ཡ། ད་ཡང་དག་གཏམ་གྱི་ཞུ་བ་རེ་ལ་ཡ། གྲོགས་སྙིང་དང་འདྲ་བའི་རྒྱལ་པོ་རེ་དེ་ཡ། ད་རྣམ་ཤེས་དག་ཞིང་དྲངས་ནས་རེ་ན་ཡ། རྨ་གཉན་ཁམས་མ་སྟོང་སེང་ཆེན་གཅིག་ལགས་ཡ། ཁྱོད་སེང་ཆེན་ཟླ་གསུམ་ཤར་ལ་རེ་བཞུགས་ཡ། བོན་ཆེ་བཀྲ་བན་ལ་བསྒྱུར་དུ་རེ་གསོལ་ཡ། ཡང་དེ་ནས་ང་རང་མ་བུ་རེ་ལ་ཡ། དུས་ད་གང་དགའ་བའི་འཛད་མེད་བྲིས་ནོར་ཡ། ཚེ་ཕྱི་མ་དགའ་བའི་ཉམས་ལེན་རེ་གཉིས། མཆོག་ཐུན་མོང་དངོས་གྲུབ་སྩལ་དུ་རེ་གསོལ་ཡ། གླུ་འཁྲུལ་བ་སོང་ན་མཐོལ་ལོ་རེ་བཤགས་ཡ། ངག་འཁྱལ་བ་བྱུང་ན་བཟོད་པར་རེ་གསོལ་ཡ། གླིང་གེ་སར་ཐུགས་ལ་དེ་ལྟར་རེ་ཤོག། མ་ཡུམ་གྱི་གླུ་དེ་འབུལ་ནས་སྟོན་མོ་བཏང་ཟིག། དེ་ནས་སྤྱི་དཔོན་འཁོར་དང་བཅས་པ་ཕེབས་པས། རྒྱལ་བློན་ཐམས་ཅད་ཀྱིས་དམུ་གི་རྒྱལ་པོའི་ཕོ་བྲང་བཟུང་ནས་ཞག་མ་བདུན་གྱི་རིང་དུ་ལ་སྟོན་མོ་བཏང་བས། ལོངས་སྤྱོད་ལྷ་ཡུལ་ལས་འདས་པ་ཟིག་བྱུང་ཟིག། དམག་དམངས་ཐམས་ཅད་ལ་ཡང་ཟླ་བ་གཉིས་ཀྱི་དམག་གི་ཕོགས་གནང་བས། ཟླ་བ་གཉིས་སོང་མཚམས་སུ། ཁ་ཕྱིར་ར་འཁོར་རེ་རང་ཡུལ་འགྱོ་རྒྱུ་ཡིན་ཟེར་ཐག་བཅད་དེ། དམག་ཐམས་ཅད་པོ་དགའ་སོང་བས། འདིའི་སྐབས་འདི་དམུ་གི་གི་ཡུལ་འབངས་བོན་པོ་གི་དགོན་སྡེ་ཐམས་ཅད་ལ། ཧོར་ཟླ་5་པའི་ཚེས་པ་16་གི་ཉི་མ། འཛམ་གླིང་གེ་སར་རྒྱལ་པོའི་ཞལ་མཇལ་ར་གསུང་ཆོས། སྐུ་མདུན་ན་མཇལ་གི་ཡོང་དགོ་ནོ་གི། བཀའ་ཤོག་བྲིས་ནས་ཚད་ཐུམ་གི་མནན་ནས། དེ་ནས་ཆུ་སྤེལ་ཧོར་ཟླ་5་པའི་ཚེས་པ་15་གི་ཉི་མ། སྤྲེལ་རྫོང་འབབ་རྒྱུ་གི་དུས་ཚོད་ལ་བབས་པས། ཚེས་པ་15་གི་ནང་དེའི་སྔ་སེ་སྐུ་རྗེས་སེང་ཆེན་འདྲ་ཁྲོ་ཐུང་། དམུ་གི་རྒྱལ་པོའི་སྲས་མོ་ར་གསུམ་པོ་གཡོན་ལུང་གི་ལྟེ་བྲག་བརྒྱུད་ལས་ཕེབས་བཏང་ཟིག། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་གཙོ་ཡི་ལས་དཔའ་ཐུལ་ཐམས་ཅད་པོ་གཡོན་ལུང་བརྒྱུད་ལས་བཤད་རེད། ལ་ཆུང་ཆུང་ཟིག་ཡོད་ནོ་ཧར་ནང་ང་སོང་བས། གླིང་གི་དཔའ་བོ་ཐམས་ཅད་ཀྱི་ལྟད་མོ་བལྟས་དོ་དེ། རྒྱལ་མཆོག་སེང་ཆེན་དཔོན་བློན་གསུམ་པོ་དེ་ཡང་། གཡོན་ལུང་ལྟེ་བྲག་ན་སློབ་དཔོན་རིན་པོ་ཆེ་གི་ཕྱག་རྗེས་ཡོད་སའི་འགྲམ་མ། འདར་རྒྱང་གི་སླེབས་ཙམ་མ་ཐོན་དུས། གཡས་ཕྱོགས་ཚ་ན་ཆུ་ཆུང་ཆུང་ཟིག་བཞུར་གོ་གི། གཡོན་ཕྱོགས་ཀྱི་དཔུང་ཐོག་ན། རྩི་ཏོག་ཡག་ནོ་མེ་ཏོག་མང་ནོ་ལྷ་ཡུལ་དང་འདྲ་ཚ་ཟིག་ཧེ་བས། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི། གཞི་སྟེང་ང་ཚོང་བའི་ཕྱག་མདའ་ཨ་འགའ་ལེབ་ཆེན་དུ་བཞག་གི། རྡོ་རྗེ་སྤྱང་ཀུ་ལ་གཡས་རུའི་གསེར་གྱི་སྟེང་གི། བར་ལྕགས་བསམ་པའི་དོན་གྲུབ་ཏུ་གྱེན་དུ་བརྩངས་ཡི། དེའི་སྟེང་གི་རྒྱལ་མཆོག་སེང་ཆེན་རིན་པོ་ཆེ་རྡོ་རྗེ་སྐྱིལ་ཀྲུང་མཛད་ལས་བཞུགས་གི། ལྷ་འབུ་བྲག་ཀླུ་སྐུ་གི་མགུར་འདི། སྔགས་རྟ་དབྱངས་ལ་མཉམ་མོ་དྲུག་འགྱུར་ར་དྲངས་ཡི་སེང་ཆེན་ཡིད་བཞིན་ནོར་བུ་གི་གསུང་ནི། འོ་ན་ཡང་རི་སྣ་བུ་ཡ། ཕྱག་གཡས་པ་ནོར་བུ་ལྟེ་བར་རི་འཆང་ཡ། ད་གཡོན་པ་སྦྲུལ་ཞགས་ཀླད་ལ་རི་བསྐོར་ཡ། ད་དེ་རིང་སྐྱེ་བའི་གྲོགས་ལ་རི་བྱོན་ཡ། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི། གཞི་སྟེང་ང་ཚོང་བའི་ཕྱག་མདའ་ཨ་འགའ་ལེབ་ཆེན་དུ་བཞག་གི། རྡོ་རྗེ་སྤྱང་ཀུ་ལ་གཡས་རུའི་གསེར་གྱི་སྟེང་གི། བར་ལྕགས་བསམ་པའི་དོན་གྲུབ་ཏུ་གྱེན་དུ་བརྩངས་ཡི། དེའི་སྟེང་གི་རྒྱལ་མཆོག་སེང་ཆེན་རིན་པོ་ཆེ་རྡོ་རྗེ་སྐྱིལ་ཀྲུང་མཛད་ལས་བཞུགས་གི། ལྷ་འབུ་བྲག་ཀླུ་སྐུ་གི་མགུར་འདི། སྔགས་རྟ་དབྱངས་ལ་མཉམ་མོ་དྲུག་འགྱུར་ར་དྲངས་ཡི་སེང་ཆེན་ཡིད་བཞིན་ནོར་བུ་གི་གསུང་ནི། འོ་ན་ཡང་ལྷ་ཀི་ཀི་ཀི་ལ་སོ་སོ་རི་སོ་ཡ། ད་ཀི་ཀི་ལྷ་ཡི་འབོད་པ་ཅིག་ཡིན་ཡ། ད་སོ་སོ་ཀླུ་ཡི་བསུ་མ་ཅིག་ཡིན་ཡ། ཡང་ཀི་སོ་གཉན་གྱི་སྐུལ་མ་ཅིག་ཡིན་ཡ། ད་དེ་རིང་ལྷ་ཟིག་འབོད་ལེ་ཅིག་འདི་ཡ། ད་སྟེང་ཕྱོགས་33་རི་ནས། ད་ལྷ་ཆེན་ཚངས་པ་དཀར་རོ་རི་ཉིལ་ཡ། ཡང་སེ་རོ་གསེར་གྱི་གོར་གི་རི་སྣབས་ཡ། ཕྱག་གཡས་པ་གསེར་གྱི་འཁོར་ལོ་རི་འཛིན་ཡ། ད་གཡོན་པའི་འདོ་བའི་སྲབ་མདའ་རི་བཟུང་ཡ། ད་དེ་རིང་སྐྱེ་བའི་གྲོགས་ལ་རི་བྱོན་ཡ། ད་སྤྲེལ་རྫོང་འབེབས་པའི་སྡོང་གྲོགས་ཅིག་མཛོད་ཡ། ད་བར་སྣང་གཉན་གྱི་ཡུལ་ཕྱོགས་རི་ནས། ཡང་དགྲ་བླའི་གཉན་སྟག་དམར་རོ་ཅིག་ཉིལ་ཡ། ད་དམར་རོ་ཤི་རི་གོར་གི་རི་སྣབས་ཡ། ཕྱག་གཡས་པ་ཕྱག་པ་མཁའ་ལ་རི་ཤར་ཡ། ད་གཡོན་པའི་སྡིགས་མཛུབ་ཐུགས་ཀར་རི་འཆང་ཡ། ད་དེ་རིང་སྐྱེ་བའི་གྲོགས་ལ་རི་བྱོན་ཡ། ད་སྤྲེལ་རྫོང་འབེབས་པའི་སྡོང་གྲོགས་རི་མཛོད་ཡ། ད་འོག་ཕྱོགས་ཀླུ་ཁམས་ཡངས་པ་རི་ནས། ཡང་ཀླུ་རྒྱལ་གཙུག་ན་རིན་ཆེན་རི་ཉིལ་ཡ། ད་སྔོན་པོ་གཡུ་ཡི་གོར་གི་རི་སྣབས་ཡ། ཕྱག་གཡས་པ་ནོར་བུ་ལྟེ་བར་རི་འཆང་ཡ། ད་གཡོན་པ་སྦྲུལ་ཞགས་ཀླད་ལ་རི་བསྐོར་ཡ། ད་དེ་རིང་སྐྱེ་བའི་གྲོགས་ལ་རི་བྱོན་ཡ། ཡང་སྤྲེལ་རྫོང་འབེབས་པའི་སྡོང་གྲོགས་རི་མཛོད་ཡ། ད་ལྷ་ཀླུ་གཉན་གྱི་དམག་ཚོགས་རི་རྣམས་ཡ། ད་བུ་ཡུག་བཞིན་དུ་བབ་ལ་རེ་ཤོག་ཡ། ཨ་ནེ་ནི་གོང་མ་རྒྱལ་མོ་རེ་ཉལ་ཡ། ཡང་དར་གྱི་ཤམ་ཐབས་སྐུ་ལ་རེ་མཛེས། ད་དབུ་ལ་རིགས་ལྔའི་མཚན་མ་རེ་གསོལ། ཡང་ཆིབས་སུ་གཡུ་འབྲུག་སྔོན་པོ་རེ་ཆིབས། ད་གཡས་སུ་སྒོ་ཁྱུང་དཀར་མོ་རེ་ལ། ཡང་མ་རྒྱུད་མཁའ་འགྲོ་ཡོངས་ཀྱིས་རེ་བསྐོར། ད་གཡོན་དུ་ཀླུ་ཕྲུག་འོད་ལྡན་རེ་ལ། ཡང་ཕོ་རྒྱུད་དཔའ་བོའི་ཚོགས་ཀྱིས་རེ་བསྐོར། ཡང་མདུན་དུ་ཐིག་ལེ་འོད་འཕྲོ་རེ་ལ། ཡང་དགྲ་ལྷ་306ཀྱིས་རེ་བསྐོར། ཡང་རྒྱབ་ཏུ་མ་སྲིང་གཙོ་བོ་རེ་ལ། ཡང་ཝེར་མ་1002རེ་བཅས། ད་དེ་རིང་སྐྱེས་པའི་གྲོགས་ལ་རེ་བྱོན། ཡང་སྤྲེལ་རྫོང་འབེབས་པའི་ལས་མཛོད་རེ་གཅིག་ད་གཞན་ཡང་རྨ་རྒྱལ་སྤོམ་ར་རེ་རྩེ། ཡང་འཛམ་གླིང་བརྟན་མ་གཅིག་གཉིས་རེ་བཅས། ད་གཞི་བདག་རྩིས་རྩིས་གྲངས་མེད་རེ་རྣམས། ཡང་དེ་རིང་སྐྱེས་པའི་གྲོགས་ལ་རེ་བྱོན། ཡང་པདྨ་ཀ་རའི་བཀའ་བསྒོས་རེ་བཞིན། ཡང་སོ་སོའི་དམ་བཅའ་མ་གཡེལ་རེ་བར། ད་སྤྲེལ་རྫོང་འབེབས་པའི་སྡོང་གྲོགས་རེ་མཛོད། ས་འདི་ཡི་ས་ངོ་མ་ཤེས་རེ་ན། ད་དམིགས་ཡུལ་གཏེར་བྲག་རྩ་བ་རེ་རི། ད་ང་འདྲ་གདོང་གི་སེང་ཆེན་རེ་རྗེ། ད་འཛམ་གླིང་བོད་ཀྱི་ཕ་མ་རེ་ཡིན། ཡང་དབུ་ནག་འདུག་ཆེ་སྒྲིབ་མི་གཅིག་ཡིན། ད་མ་ཐུབ་དྲག་པོ་དགྲ་མི་གཅིག་ཡིན། ཡང་ཐུབ་ནས་དག་ཞིང་འདྲེ་མི་གཅིག་ཡིན། ད་དེ་རིང་ཚེས་པ་15་རེ་ལ། ཡང་གཟའ་སྐར་ཤིན་ཏུ་བཟང་ལེགས་གཅིག་ཡིན། ཡང་ཉིན་བྱེད་ལྟ་ཡི་དུས་ཚོད་རེ་འདིར། བྲིས་སྨུག་ཆུང་གཏེར་ཁ་ལེན་རྒྱུ་གཅིག་ཡིན། ད་ཨ་ཁུ་དཔོན་པོ་ཁྲོ་ཐུང་རེ་ལགས། ཡང་སེམས་ཉིད་བྱམས་པའི་ངང་དུ་རེ་ཤོག་བྲིས་སྨུག་ཆུང་ཁྱེར་ནས་ཤར་བའི་རེ་དུས། ཡང་བྲིས་མཐར་ལ་མོ་དཀོན་རྒྱུ་གཅིག་བྱས། ཤར་རྡོ་རྗེ་མཁའ་འགྲོའི་རྣམ་འཕྲུལ་རེ་མ། ད་དམིགས་བསལ་གཡང་མགྲོན་ཆེ་མཚོ་རེ་མ། ཡང་གཏེར་ཚོགས་འདྲེ་དཀར་ཕྱག་ཏུ་རེ་ཐོགས། བཀྲ་ཤིས་པའི་སྨོན་ལམ་རྒྱས་འདེབས་ཟིག་བྱས། ཡང་འདྲེ་དཀར་གཏོར་ཞིང་བྲིས་ན་རེ་ཆད། ཡང་དེ་ནས་གེ་སར་རྒྱལ་པོ་གཅིག་ངས། ཡང་ལྷ་མདའ་ཨ་དགའ་ལེབ་ཆེན་གཅིག་འདི། ཡང་ཕ་གིའི་བྲག་ལ་རྒྱག་རྒྱུ་གཅིག་ཡིན། ཡང་སློབ་དཔོན་ཆེན་པོའི་ཕྱག་རྗེས་གཅིག་འདུག་དེའི་ཞབས་ན་བྲག་དམར་སྒོ་ཙམ་གཅིག་འདུག་ཡང་སྐྱེས་བུ་མདའ་མོའི་ཧ་ལ་རེ་འཕེན། བྲིས་སྨུག་ཆུང་ཁྱེར་ན་ཆུ་ལེ་གཅིག་རིང་། བོད་འཛམ་གླིང་བཞི་པ་ཡོང་བར་རེ་ཤོག་ཡང་ཀི་ཀི་སོ་སོ་ལྷ་རྒྱལ་རེ་ལོ། གེ་སར་རྒྱལ་པོ་དེ་སོང་བས་གླུ་མཇུག་རྫོགས་ནོ་ར་མཉམ་དུ་ཕྱག་མདའ་དེ་སུ་ར་འཚུབ་སེ་གཅིག་འཕངས་དུས། སློབ་དཔོན་པདྨ་གི་ཕྱག་རྗེས་གི་ཞབས་ན། བྲག་དམར་སྒོང་བ་ཙམ་ཟིག་ཡོད་ནོ་དེའི་དཀྱིལ་གི། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི་ཐུགས་རྗེ་ར། ཕྱོགས་བཅུའི་སངས་རྒྱས་ར་བྱང་ཆུབ་སེམས་དཔའི་སྨོན་ལམ་གི་སྟོབས་ར། སེམས་ཅན་བསོད་ནམས་མ་སྨིན་པའི་དབང་གིས། སྨུག་ཆུང་གྲུ་གི་ཁྱེར་ན། གྲུ་པོ་སྟོང་གསུམ་ཡུལ་འཁོར་དུ་ཁྲིད་ལས། སྨུག་ཆུང་གི་གྲུ་ཐམས་ཅད་པོ་ཧར་ཧར་བཙལ་ནས་ཤར་རེ་ཐོན་ད། འདི་ར་མཉམ་དུ་སྲས་མོ་གཡང་སྒྲོན་ཁྱིམ་མཚོ་མ་གི་ལག་པ་གཡོན་པ་གི་གཏེར་ཟོག་གསེར་གྱི་ཀ་རྡོ་ར་འབྲས་ཀྱི་གོང་བ་དུ་བཟུང་བས། གཡས་པའི་འབྲས་དཀར་གཏོར་སྦྱོར་བའི་ངང་ནས། རྟེན་འབྲེལ་གྱི་གླུ་འདི་སྨུག་ཆུང་ལྡེམ་འཛོམས་མ་དྲངས་ཡས། སྲས་མོ་གཡང་སྒྲོན་ཁྱིམ་མཚོ་མ་གི་བླངས་ནི་རེད། འོ་ན་ཡང་། ཨ་ལ་ལ་ཐ་ལ་ཐ་ལ་ཅིག་རེད། ཡང་ཐ་ལ་ལི་ཡི་ལེ་ལི་ཅིག་རེད། ད་ཕྱོགས་བཞིའི་མཁའ་འགྲོ་སྡེ་ལྔ་རེ་ལ། ང་བུ་མོ་གུས་པའི་གསོལ་བ་ཅིག་འདེབས། ད་བྱིན་རླབས་མེད་པའི་བུ་ལ་རེ་སྩོལ། ཡང་རྟེན་འབྲེལ་གླུ་ཡི་ངག་ལ་རེ་དྲོངས། ད་ས་འདི་གཏེར་བྲག་གཡོན་ལུང་རེ་རྒྱུད། ད་ང་ཡང་སྨུག་གི་སྲས་མོ་རེ་ལ། ཤར་རྡོ་རྗེ་མཁའ་འགྲོའི་རྣམ་སྤྲུལ་རེ་མ། ད་གཡང་སྒྲོན་ཁྱིམ་མཚོ་མྱིང་དུ་ཅིག་འབོད། ད་ཚེ་སྔོན་བླུན་ཞིང་རྨོངས་པ་རེ་ལ། ཡང་སྨུག་གི་རྒྱལ་པོའི་སྲས་མོ་རེ་ཟེར། ང་དེང་སང་བག་ཆགས་སད་ལེ་ཅིག་རེད། ལྷ་དཀོན་མཆོག་གསུམ་ལ་གསོལ་བ་ཅིག་འདེབས། རྗེ་སེང་ཆེན་ཁྱོད་ལ་དད་པ་རེ་སྐྱེས། དུས་རྒྱུན་དུ་མ་ཎི་དྲུག་མ་རེ་བགྲང་། ཚེ་ཕྱི་མ་དམྱལ་བ་མི་སྐྱེ་གི་རེ་ལས། ཁྱོད་གེ་སར་སྐྱེ་བའི་ལམ་སྣ་རེ་དྲོངས། དུས་དེ་རིང་གླུ་ཟིག་བླངས་ལེ་གི་རེ་འདི། བྲིས་རྫོང་ཆེན་འབེབས་པར་སྨོན་པའི་རེ་གླུ། ལག་གཡོན་དུ་ཐོགས་པའི་གཏེར་གྱི་རེ་སོགས། ད་རིན་ཆེན་གསེར་གྱི་ཀ་རྡོ་རེ་ར། ཡང་འབྲས་དཀར་ཕྱུར་བུར་གང་བ་རེ་འདི། ལག་གཡས་པའི་མེ་ཏོག་ལྟར་དུ་རེ་གཏོར། བྲིས་སྨུག་ཆུང་ཁྱེར་ནས་ཤར་སེ་རེ་འཁྱིལ། བོད་འཛམ་གླིང་རྒྱན་དུ་མཛེས་པར་རེ་ཤོག། ད་རྒྱ་སྐྱ་བོ་ལ་འདྲེན་པར་རེ་ཤོག། ཡང་དངུལ་དཀར་འགོས་བྲལ་ཡོང་བར་རེ་ཤོག། ད་མི་བརྒྱའི་གྲལ་མགོ་སླེབས་པར་རེ་ཤོག། ཡང་རྟ་བརྒྱའི་སྲབ་མདའ་རིང་བར་རེ་ཤོག། ཡང་སྨུག་ཆུང་བྲིས་རྫོང་འབེབས་པར་རེ་ཤོག། ཡང་བྲིས་འགྱེལ་འཛམ་གླིང་ལྡིང་བར་ཅིག་ཤོག། ད་བོད་ལ་འཇོག་ཡུན་རིང་བར་རེ་ཤོག། ཡང་དབུལ་བོ་འབྱོར་དང་ལྡན་པར་ཅིག་ཤོག། ད་བླུན་པོ་མཁས་པ་ཡོང་བར་རེ་ཤོག། ཡང་དབུ་ནག་བདེ་སྐྱིད་འབྱུང་བར་རེ་ཤོག། ད་མདོ་སྔགས་བསྟན་པའི་མངའ་བདག་རེ་རྣམས། ཡང་སྐུ་ཚེ་བསྐལ་བརྒྱའི་བར་དུ་ཅིག་བརྟན། ཡང་དམ་ཆོས་སྒྲོན་མེ་བཞིན་དུ་རེ་གསལ། ཡང་གསལ་འགྲིབ་མེད་པའི་བཀྲ་ཤིས་རེ་ཤོག། ད་སྨུག་ཆུང་བྲིས་གི་རྫོང་ཆེན་རེ་འདི། ཡང་བོད་ལ་འཇོག་ཡུན་རིང་བར་རེ་ཤོག། ད་འཛམ་གླིང་ཕན་ཐོགས་ཡོང་བར་རེ་ཤོག། ཡང་ཕྱི་རབས་སྙིགས་མའི་དུས་ཚོད་རེ་ལ། ད་སེང་ཆེན་རྒྱལ་པོའི་རྣམ་ཐར་རེ་འདི། ད་བོད་ལ་ངོ་མཚར་ཆེ་བར་རེ་ཤོག། ད་བཀྲ་ཤིས་ནམ་མཁའ་གང་ཅིར་རེ་ཅིག། ཡང་སྨོན་ལམ་ས་སྟེང་ཁྱབ་པར་རེ་ཤོག། སྲས་མོ་གཡང་སྒྲོན་ཁྱིམ་མཚོ་མ་གི་གླུ་དུ་བླངས་འབྲས་དཀར་གཏོར་རེ་བྲིས་གི་སྣ་ཆེ་ལེ། གླིང་གི་དཔའ་ཐུལ་ཐམས་ཅད་ཀྱི་ལྟད་མོ་ཟིག་གིས་ཧ་ལས་བསྡད་བཞག་ཡོད་གི། དེ་དུས་སེང་ཆེན་གྱི་ཕྱག་ན། སྲས་མོ་ཆེ་མཚོ་གི་སོ་གདུབ་ཡོད་ནོ་བུ་མོ་གིས་རིག་གི། ཨོ། ཁ་རྩང་གི་སྨན་པ་དེ་སེང་ཆེན་རིན་པོ་ཆེ་ཁོང་རིག་གི་སྤྲུལ་བ་ཡིན་དང་ཟིག་བསམ་མི་དད་པ་དྲག་པོ་སྐྱེས། དེ་ནས་གྲོས་ཐམས་ཅད་པོ་ཤར་ཡོང་དུས། དཔོན་པོ་ཁྲོ་ཐུང་གིས་རིམ་པ་བཞིན་དུ་གྲོས་ཐམས་ཅད་ལ་མཐུར་བསྐོན་ནས། མིག་ཆུང་གི་ཆུ་དེ་བལྟས་ན་གཉིད་ཀྱིས་མི་བཟོད་ནོ། བསམ་པ་སེམས་ཀྱིས་མི་ཚུགས། ས་སྟེང་ང་མི་ཤོང་བ་ཙམ་བྱས་ནས་སྣེ་ཁྲིད་ལས། རྒྱལ་པོ་དཔོན་བློན་གསུམ་པོ་ཡང་བྱོན་ནས་ཡོང་དུས། གླིང་གི་དཔའ་བོ་ཐམས་ཅད་པོ་ཡང་མར་བྱོན་ནས། རི་འདབས་དེ་གི་ཞལ་འཛོམས་མས། གླིང་གི་དཔའ་ཐུལ་ཐམས་ཅད་ཀྱི་རྟེན་འབྲེལ་གྱི་ཆེད་དུ། རྒྱལ་པོ་གེ་སར་དྲ་ཁྲོ་ཐུང་སྲས་མོ་གསུམ་པོ་ཁ་བཏགས་རེ་འཐེན་ནས། རྟིང་མ་ཐོབ་པའི་ཚུལ་དུ་ཤན་པ་ར་འདན་མ་གཉིས་ཀྱིས་གྲོས་ཀྱི་མགོ་འཚོས། དཔའ་ལ་ར་གཡུ་ལྷ་གིས་གཙོ་བའི་ལས་དཔའ་ཐུལ་ཆ་ཟིག་གིས་གྲོས་ཀྱི་མཇུག་བསྐྱངས། དེ་ནས་རྒྱ་མཆོག་ར་དགྲ་བླ་གིས་གཙོ་བའི་ལས་ཨ་ཁུ་ར་དཔའ་ཐུལ་རྒན་གྲས་ཐམས་ཅད་པོ་སྔོན་དུ་ཕེབས་པས། དེའི་དགོང་མོ་ཕོ་བྲང་གི་ནང་ཕྱིར་ར་ཕེབས་བཏང་ཟིག། རྫོང་གི་སྒོ་ཁ་གི་གཡུ་གི་གྲོས་གདང་ལ་གཟི་གི་འཆར་ར་ཡོད་པ་དེ་རྒྱལ་པོས་གྲོས་ཐམས་ཅད་པོ་བཏགས་གི། དེའི་ཉི་མ་སྟག་མོ་རྫོང་ན་ཡོད་ནོ་སྨུག་གི་རྒྱལ་པོ་གི་བུ། གཙོ་བའི་ལས་ཤར་གི་བློན་པོ་གླིང་གི་བཟུང་བཞག་ནོ་ཐམས་ཅད་པོ་ར། དོ་དམ་པ་ཁྲ་གདོང་ར་རུ་བ་བུ་མ་ཉི་གྲགས་ཀྱིས་ལ། སྨུག་གི་རྒྱལ་པོ་འདི་བཏང་ནོའི་འཕྲིན་ཡིག་འབྱོར་རེ། དེའི་ཕྱིར་ཉིན་ཕོ་བྲང་དུ་འབྱོར་རེ། མ་ཡུམ་ར་སྲས་མོ་ཐམས་ཅད་པོ། རྒྱལ་སྲས་གཉིས་ཀྱི་རིགས་དང་ནི་རུ། ཤི་གསོན་ཕྱིར་ར་ཐུག་བཏང་ནོ་ལྟར་དུ། རྒྱལ་སྲས་ཀྱི་སྐུ་འབྱར་རེ་ཨ་མ་ར་སྲིང་མོ་གཉིས་ཀ་ཙི་གེ་ཟིག་རྒྱ་སོང་ཟིག། དེ་ནས་བྲན་གཡོག་ཐམས་ཅད་ཀྱི་ལྷ་ཆབ་གཏོར་རེ། ཨ་མ་ཡང་ཕྱིར་ར་དྲན་པ་སོས། རྒྱལ་སྲས་ཁོང་རིགས་ཡང་། གླིང་རྗེ་གེ་སར་རྒྱལ་པོའི་གྲོས་རྫོང་ཧབ་བཞག་ནོ་དེ་ཧ་ལས་སོང་བས། གླིང་རྗེ་གེ་སར་རྒྱལ་པོ་ཧ་གསོད་ནོ་གི་ལག་དམར་ཡིན་པའི་ཕྱོགས་མེད་ལ་དད་པ་དྲག་པོ་ཉིན་མཚན་དུས་དྲུག་ཏུ་སྐྱེས་ནས་གསོལ་བ་བཏབ་བས། འདིའི་སྐབས་འདི་སྨུག་གི་རྒྱལ་ཁབ་ཀྱི་ཡུལ་འབངས་ཆུང་བ་ཨ་ཐུག་ཡན་ཆད་ཆེ་བ་རྒན་མགོ་སྒུར་ཐམས་ཅད་ཀྱིས་གེ་སར་མཇལ་བའི་རྟེན་དང་བཅས་པ་ཁྱེར་རེ་ཡོང་བས། དེ་ནས་གླིང་རྗེ་གེ་སར་རྒྱལ་པོ་གྲོས་ཀྱི་ཧོག་རྒྱག་རྒྱུ་བོ་འགོ་བརྩམས་མས། གྲོས་ཕོ་སྟོང་གསུམ་ཡུལ་འཁོར་གྱི་གཙོ་བོའི་ལས་གྲོས་1000་ནོན་ཕུད་དུ་བཞག་གི། དེ་མ་ཡིན་པ་རྒྱ་མཆོག་ཁོང་རིགས་གྲོས་500་ར། རྒྱལ་སྲས་མཆེད་གསུམ་མ་གྲོས་200་རེ། སྤྱིར་དཔོན་དྲ་ཁྲོ་ཐུང་རིན་ཆེན་དར་ལ་ར་ཡབ་ཆེན་སང་བློན་ལྷ་རྒོད་དང་བཅས་པ་གྲོས་150་རེ། ཤན་པ་ར་འདན་མ་གཉིས་ཀྱི་གཙོ་བོའི་ལས་དཔའ་ཐུལ་ཐམས་ཅད་ལ་གྲོས་100་རེ། བཀའ་བློན་ཆེ་བཞི་ལ་ལྷག་པ་40་རེ། གླིང་གི་དཔའ་ཐུལ་དམིགས་བསལ་ཅན་རེ་སོང་ལ་གྲོས་25་རེ། བསྟུན་ཕྲན་ཐམས་ཅད་ལ་གྲོས་60་རེ། དམག་དམངས་ཐམས་ཅད་ལ་གྲོས་བཅུ་ཁ་རེ་བྱིན་ནས། སྨུག་གི་ཡུལ་འབངས་འབྱོར་ལྡན་པ་ཐམས་ཅད་ལ་གྲོས་ལྔ་རེ་ར། ཉམ་ཐག་པ་ཐམས་ཅད་ལ་གྲོས་བརྒྱད་རེ་བྱིན་ནས། ཡུམ་སྲས་གཉིས་ལ་གྲོས་100་ར་ཡི་ལས་གྲོས་འགྱེད་བཏང་བས། འཕྲོ་ན་ལུས་དོ་ནོ་ཐམས་ཅད་པོ། རང་ཡུལ་གླིང་དཀར་གི་ས་ཆ་མ་ཐོན་པའི་བར་དུ། འབྲི་ལྷ་བུ་བསམ་འགྲུབ་ར་ཁྲ་གདོང་གཉིས་ཀྱི་དོ་དམ་ཡི་གེ་ཞིག་གི། དེ་ནས་ཉི་མ་དེའི་ཕྱིར་ཉིན། སྨུག་གི་ཡུལ་འབངས་ཕུ་མདའ་བར་གསུམ་གྱི་མི་སེར་ཐམས་ཅད་པོ་འཛོམས་མས། འདི་ར་སྨུག་གི་ལྡེམ་དྲུག་ག་ལྷ་དཀར་ཧུག་དོ་ནོའི་ནང་ང་། གསེར་ཁྲི་སྟེགས་པའི་སྟེང་ང་། རྒྱ་མཆོག་སེང་ཆེན་རིན་པོ་ཆེ་ཁོང་རིགས་ཀྱི། བོན་ཆོས་བོན་ལ་བསྒྱུར་བའི་ཕྱིར་དུ། ཆོས་གོས་རྣམ་གསུམ་དུ་སྐུ་ལ་གསོལ་ལས། གསེར་མདོག་བོན་ཞྭ་དབུ་ལ་མནབས་པས། ཕྱག་ཏུ་ཤོ་ཀ་ར་ལྷུང་བཟེད་ཐོགས་པས། གཉིད་ཀྱི་རིག་པ་ཙམ་གྱིས་རིགས་དྲུག་གི་སྐྱེ་སྒོ་བཅད་གཏོང་ག་བསམ་གཅིག་གི་ལྟ་བུ་ཟིག་བཞུགས་འདུག་འདིའི་གཡས་གཡོན་དུ་ར་དངུལ་ཁྲི་ར་དུང་ཁྲི། སྟག་གཟིག་ར་དོམ་དྲེད་སོགས་ཀྱི་གདན་སྟེང་དུ། གླིང་གི་དཔའ་ཐུལ་ཐམས་ཅད་པོ་རང་རང་གི་གོ་བབ་ཀྱི་གྲལ་ལ་བཞུགས་ཡིན། མ་ཡུམ་སྲས་མོ་གཉིས་ར་ཤེལ་རྟ་མ་ལ་སོགས་པ་ཐམས་ཅད་པོ་ཇ་ཆང་གཉིས་ཀ་ཟད་མེད་དུ་ཁྱེར་རེ། སྨུག་གི་མི་སེར་ཚང་མས་རྒྱ་མཆོག་སེང་ཆེན་རིན་པོ་ཆེ་མཇལ་ཁ་ཞུས་གྲལ་ར་གི་འཚོགས་ཡིན། དེའི་ཉི་མ་ཚེ་དབང་ལ་སོགས་པ་གནང་རྒྱུའི་རྗེས་སུ། རྒྱ་མཆོག་སེང་ཆེན་དམ་པ་ཁོང་རིགས་ཀྱི་དགེ་སྡིག་སྤང་བླང་ར་རི་ལུང་གདམ་རྒྱུ། སྨུག་གི་རྒྱལ་སྲས་རྒྱལ་ས་བསྐོ་རྒྱུ་ལ་སོགས་པའི་གླུ་འདི། རྡོ་རྗེ་རྔ་སྒྲ་ལ་དྲངས་ནས་གེ་སར་རྒྱལ་པོ་གིས་གསུངས་ནི། འོ་ན་ཡང་ཨ་ལ་ལ་ཐ་ལ་ཐ་ལ་ཅིག་རེད། ཡང་ཐ་ལག་ལ་ཡི་ལེན་ལུགས་ཅིག་རེད་ལ་ཡ། ད་བླ་མ་སངས་རྒྱས་ངོ་བོ་རེད་ལ། ཡང་དམ་ཆོས་བླ་མའི་གདམས་ངག་ཅིག་ཡིན་ཡ། ཡང་དགེ་འདུན་བླ་མ་སྐུ་གཅིག་རེ་ཡིན། ད་དཀོན་མཆོག་གསུམ་ལ་སྐྱབས་སུ་རེ་མཆི་ཡ། ད་དེ་རིང་འདིར་ཚོགས་མི་གི་རེ་དེ། ཡང་གསང་ཆེན་ཆོས་སྒོ་ཞུགས་སུ་རེ་གསོལ་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན། ཡང་སྨུག་གི་ཕོ་བྲང་སྒོ་ཤུལ་རེ་ནས། ཡང་འདི་ར་སྨུག་གོ་ལྡེམ་དྲུག་རེ་ནང་། ཡང་ང་འདྲ་ང་ངོ་མ་ཤེས་རེ་ན། ང་སྨར་ཁམས་གླིང་གི་ས་ཆ་རེ་ནས། ཡང་སྨུག་གོ་གདོང་གི་གདོང་རྒྱུད་རེ་ལ། ཡང་སེང་འབྲུག་མཁར་གྱི་ནང་བཅུད་རེ་སྟེ། ཡང་རིགས་གསུམ་ཐུགས་ཀྱི་སྒྱུ་འཕྲུལ་རེ་དཀར། ཡང་ཕ་རོལ་མི་སྲུན་རྣམ་གནོན་གཅིག་ཡིན། ཡང་ཐུགས་རྗེའི་གསེར་འགྱུར་མཐུ་སྟོབས་རེ་ཆེ། ཡང་བདུད་སྡེ་ཆོས་ལ་བསྒྱུར་མི་གཅིག་ཡིན། མྱི་འགའ་རེ་དམག་གི་རྒྱལ་པོ་རེ་འབོད། མྱི་འགའ་རེ་བླ་མ་སེང་ཆེན་རེ་འབོད། ཡང་དེ་ནས་ཉོན་དང་སྨུག་གེ་རེ་བདེ། ཡང་གནའ་མི་རྒན་པོའི་གཏམ་དཔེ་རེ་ལ། ཡང་བླ་མའི་མདུན་གྱི་གྲྭ་བ་རེ་སྟེ། ཡང་གདམས་ངག་ཉན་ནས་མདུན་དུ་རེ་འདུག་ཡང་སེམས་ལོག་དད་པ་མ་ལོག་རེ་ན། ད་བླ་མ་བཟང་བོའི་རྒྱན་དུ་རེ་འདའ། འདུག་མ་ཐུབ་རྒྱ་གྲོང་སྙིག་གུ་རེ་ན། དུས་མཐའ་མ་དམ་ཚིག་ཉམས་ཀྱང་རེ་སྲིད། ཡང་དཔོན་པོ་བཟང་བོ་ཧོར་འདྲ་རེ་སྟེ། ཡང་ལྟོ་ཟས་ཟོས་ནས་མདུན་དུ་རེ་འདུག་ད་ངོ་ལྐོག་རྒྱུ་འབྲས་ཤེས་སོང་རེ་ན། ད་དཔོན་པོ་བཟང་བོའི་རྒྱན་ཆ་གཅིག་རེད། ཡང་མྱི་རྒྱུ་ཧབ་ཐོབ་ཤེས་པའི་རེ་ན། དུས་མཐའ་མ་གཡོག་མགོ་འཁྱོར་ཀྱང་རེ་སྲིད། ཡང་ཕ་མའི་མདུན་གྱི་བུ་མོ་རེ་སྟེ། ད་ཡ་རབས་སྤྱོད་པའི་མདུན་དུ་རེ་འདུག་ད་བློ་འཇམ་གཤིས་བཟང་ཤེས་སོང་རེ་ན། ད་ཕ་མ་བཟང་བོའི་རྒྱན་དུ་རེ་འདུག་ད་ཞབས་ཕྱི་ལས་རྒྱུ་མང་སོང་རེ་ན། དུས་མཐའ་མ་གནས་མགོ་འཁྱོར་ཀྱང་རེ་སྲིད། རྗེ་གེ་སར་འོག་གི་འབངས་དེ་རེ་བཟོ། ད་དད་པ་ཆེན་པོའི་མདུན་དུ་རེ་འདུག་ཡང་སྡིག་སྤོང་དགེ་བ་སྒྲུབ་པའི་རེ་ན། སྐུ་སེང་ཆེན་ང་ཡི་རྒྱན་དུ་རེ་འདུག་དུས་མིན་པའི་སྡུག་ལ་རྔམ་པའི་རེ་ན། དུས་མཐའ་མ་རྩ་མེད་བྱེད་ཀྱང་རེ་སྲིད། ཡང་དེ་ཕྱིར་སྨུག་གི་རྒྱལ་འབངས་རེ་བཟོ། ད་བོན་ཆོས་རྒྱབ་ལ་ང་སྐྱུར་དགོས་གི་རེ་སོ། ཡང་བན་ཆོས་དང་དུ་ལེན་དགོས་རེ་སོ། ཡང་བོན་ཆོས་སྒྲུབ་ན་གནས་སྐབས་རེ་བདེ། ཡང་བན་ཆོས་སྒྲུབ་ན་རྣལ་འབྱོར་རེ་ལ། ཡང་གནས་སྐབས་མཐར་ཐུག་གཉིས་ཀ་རེ་བདེ། ཡང་དེ་ཕྱིར་བན་ཆོས་འདི་ལ་རེ་བརྩོན། ད་རི་མགོ་རླུང་རྟ་དར་ལྕོག་རེ་ཚུགས། ཡང་ལོང་ལོང་ཆུ་ལ་ཚ་ཚ་རེ་ཤོར། ཡང་གོར་མོའི་རྡོ་ལ་མ་ཎི་རེ་བརྐོས། ལག་དད་མེད་འཕྲེང་བ་འཁོར་ལོ་རེ་བསྐོར། ཁ་དད་མེད་ཡི་གེ་དྲུག་མ་རེ་བགྲངས། ཡིད་མ་ཡེངས་མཆོག་གསུམ་གསོལ་འདེབས་རེ་བྱས། ཚེ་ཕྱི་མ་ངན་སོང་མི་གཏོང་རེ་ལས། རྗེ་གེ་སར་ང་ཡི་ཁས་ལེན་རེ་བྱེད། ད་ཨེ་མིན་རི་དྭགས་རྔོན་ཤོར་རེ་དང་། ཡང་རྐུན་རྫི་ཁྲམ་པ་སུས་བྱེད་རེ་ཀྱང་། ངའི་ཡེ་ཤེས་གསལ་བའི་མཉམ་བཞག་རེ་གིས། ཡང་མི་མཁྱེན་ངེས་ལ་ཅི་ཡང་རེ་མེད། ད་དྲག་པོའི་ལས་ལ་རྒྱལ་ངེས་ཅིག་ཡིན། ཡང་དེ་ནས་དམུ་གེ་དཔོན་པོ་རེ་ལ། ད་རྒྱལ་སྲས་ནམ་མཁའི་བློ་གྲོས་རེ་འདོད། ཡང་སང་ཉིན་ཚེས་པ་17་རེ་ལ། ཡང་གཟའ་སྐར་ཤིན་ཏུ་བཟང་ལེ་ཅིག་ཡིན། ཡང་གསེར་ཁྲི་མངའ་གསོལ་བྱེད་རྒྱུ་ཅིག་ཡིན། ཡང་ཐང་རྒྱལ་འདི་ཁྲི་ཚབ་རེ་དང་། ད་ཐང་ཡུལ་དམག་གི་འགོ་འཛིན་ཅིག་ལ། ད་ཧ་ཡང་སེང་གེ་དགྲ་འདུལ་རེ་འདོད། ཡང་རྒྱལ་སྲས་སེང་གེ་དགྲ་འདུལ་རེ་གཉིས། ད་གླིང་གི་དཔའ་རྟུལ་གདན་དྲུལ་རེ་བཟུང་། ཡང་སྲས་མོ་གཡང་སྒྲོན་ཆོས་མཚོ་རེ་མ། ད་གླིང་རིའི་འདུན་མ་ཆུ་ནས་རེ་སུ། ཡང་མེ་ཏོག་འོག་པའི་ལྷ་སྐལ་རེ་དེ། ཡང་སུ་ཨེ་རིམ་གྱིས་ལྟེ་བའི་རེ་ཆོག་ཡང་དེ་ནས་ཧོར་ཟླ་6་པའི་རེ་དེ། ཡང་ཚེས་པ་15འི་ཉི་མ་རེ་ལ། ད་གླིང་དམག་རང་ཡུལ་འགྱོ་རྒྱུ་ཅིག་ཡིན། ཡང་འདིར་ཚོགས་ཁྲོམ་པའི་ཡུལ་ལ་རེ་ཤོག་གེ་སར་རྒྱལ་པོ་གི་གླུ་དེ་གསུངས་དུས། དེ་ན་ཡོད་ནི་དུར་སྡེ་ཐམས་ཅད་ཀྱི་མངོན་པར་བལྟས་ལས། དེ་དུས་དཔོན་པོ་ཆོས་དུང་གི་སེམས་མ། དམུ་གེ་རྒྱལ་པོའི་བུ་མོ་འདི། ང་ལ་འདུན་མ་ཟིག་ཨེ་རག་བསམ་གི་ར། ད་མྱི་མང་གི་དཀྱིལ་གི་བཤད་རྒྱུ་གི་སྤོབས་པ་མེད་གི་བསམ་མི་ཁ་རོག་བསྡད་བཞུགས། དེ་དུས་སྡིག་སྤྱོད་ཤན་པ་གི་སེམས་མ། དམུ་གེའི་སྲས་མོ་འདི། ང་རང་གི་ཚ་བོ་རླུང་ལྷ་མཆོག་ལྡན་དེ་ད་ལོ་ལོ་7་རེད་ར། ད་འདུན་མ་ཟིག་ངོ་མས་དགོས་གལ་ཆེ་གི། དེས་ན་སྲས་མོ་འདི་ར་ལོ་རེའི་བར་ཀ་ལྕགས་གཅིག་གི་གཅིག་འཐེན་གི། ད་ཐེངས་ད་ཤི་གཏོང་དགོས་གི་བསམ་མས། གཡོན་གྱི་རྒྱལ་རབས་གོར་གི་སྤྱི་ཚིག་གི་སྡིག་སྤྱོད་ཤན་པ་རྒྱལ་པོ་དེ་ཡར་ལངས་ཡིན། རྒྱལ་མཆོག་སེང་ཆེན་རིན་པོ་ཆེ། མཚན་ན་འདོན་པ་ཅི་ཡོད་ནི་ཁ་བཏགས་ཟིག་འབུལ་ཡིན། དེ་མིན་ནི་དཔའ་རྟུལ་ཐམས་ཅད་ལ་ཁ་བཏགས་རེ་འབུལ་ཡིན། སྲས་མོ་གཡང་སྒྲོན་ཆོས་མཚོ་མ་ཡང་ཁ་བཏགས་དྲི་མ་མེད་པ་ཟིག་སྐེ་བསྐོན་ནས། ཡ། འོ་ན་དེ་རིང་གཟའ་སྐར་ཤིན་ཏུ་ལེགས་པས། ངའི་རྟེན་འབྲེལ་གྲྭ་གངས་ཀྱི་གླུ་ཟིག་ལེན་རྒྱུ་ཡོད། རྒྱལ་བློན་ཚང་མས་སྙན་གྱི་དབང་བོ་གཏོད་ཟེར་ནས། སྡིག་སྤྱོད་ཤན་པ་རྒྱལ་པོ་གི་གླུ་འདི་བླངས་ནི། འོ་ན་ཡང་། ལ་ལ་ཐ་ལ་ཡང་ཐ་ལ་རེད་ལ་ཡ། ད་ཐ་ལ་གླུ་ཡི་ཡང་ལེན་ལུགས་རེད་ལ་ཡ། ད་གནམ་མཐའི་དཀར་ནག་ཡང་ཁྲ་གསུམ་མཁྱེན་ཡ། ད་དེ་རིང་ཤན་པའི་ཡང་གླུ་སྣ་དྲོངས་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། འདི་འདི་ར་སྨུག་པོ་ཡང་ལྡེམ་དྲུག་རེད་ལ་ཡ། ད་ང་འདྲ་ང་ངོ་ཡང་ལས་ཀྱང་མཁྱེན་ཡ། ང་སེ་རོ་ཧོར་གྱི་ཡང་ས་ཆ་ནས། ད་ཡ་ཟི་མཁར་གྱི་ཡང་ནང་དཀྱིལ་ནས། ད་ཨ་ཆེན་དམག་གི་ཡང་འགོ་རྫི་ཡིན་ཡ། ངའི་མྱིང་ལ་བཀའ་བློན་ཡང་ཤན་པ་ཟེར་ཡ། ད་ཕོ་ལོ་70་ཡང་དོན་གི་ཡིན་ཡ། རྗེ་ཆོས་འབྲེལ་བཀའ་བློན་ཡང་ཤེས་ཚུན་ནས། ད་རྒྱལ་ཁབ་སྤྱི་ལ་ཡང་དགྲར་ན་གཏད། ད་མ་འདུལ་ལུས་པ་ཡང་མ་དར་ཟེར། ནང་སྒོས་སུ་སྨུག་ཆུང་ཡང་སྤྲེལ་རྫོང་འདི། ད་ཕྱི་རབས་བོད་ལ་ཡང་ངོ་མཚར་ཆེ། ཡང་དེ་ནས་སོན་དང་ཡང་རྒྱལ་བློན་ཚོ། ད་དེ་རིང་རྟེན་འབྲེལ་ཡང་ཉི་མ་ལ། ད་གནམ་ལ་གཟའ་དང་ཡང་རྒྱུ་སྐར་བཟང་། ད་བར་ལ་སུ་ཡང་དེ་རིང་འཇམ། ཡང་ས་ལ་དུས་ཚོད་ཡང་དེ་རིང་ཡག་ད་བཟང་གསུམ་རྟེན་འབྲེལ་ཡང་འགྲིག་པའི་དུས། སྟེང་མ་བྱི་འགྲོ་ཡི་ཡང་སྐུ་གཟུགས་ཕུབ། འོག་སེང་གེ་སྟག་པའི་ཡང་ཁྲི་གཅིག་བརྩེགས། བར་དར་ཟབ་ཡོལ་བའི་ཡང་ནང་དཀྱིལ་དུ། སྐུ་སེང་ཆེན་དབུ་འཕང་ཡང་དགུང་ལས་མཐོ། ད་རྒྱལ་སྲས་སྐུ་མཆེད་ཡང་ཉི་ཟླ་ཚེས། ཡང་དཔའ་ཐུལ་སྐར་ཚོགས་ཡང་མཐའ་ནས་བསྐོར། ད་སྨུག་གི་སྲས་མོ་ཡང་དབྱངས་སྒྲོན་མ། ད་འདུན་མ་ཤམ་པ་ཡང་ང་ལ་བབས། ཡང་རྟེན་འབྲེལ་མགུལ་དུ་ཡང་དར་ཞིག་གཡོགས།